འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་ལུགས་སྲོལ། རྒྱལ་རབས་ལ་དགའ་པོ་གནང་མཁན་ཚང་མ་ལ། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ངས་འདི་བརྙན་ཐུང་འདིའི་ནང་ལ། ད་རྩ་བའི་ངའི་ཡུལ་མིའི་སློབ་ཕྲུག་རྟ་མང་། ཤར་པ། འབྲུག་པ། ཡོལ་མོ། རའི། ག་རེ་ཞུ་དགོས་རེད། གུ་རུང་། ད་མི་རིགས་འདྲ་མི་འདྲ། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་ཡིག་སྦྱང་ག་ཕེབས་ཀྱི་ཡོད་རེད། བོད་ཡིག་སྦྱངས་ཚར་བའི་རྗེས་ལ་ཁོ་རང་ཚོ་བོད་སྐད་སྦྱང་གནང་གི་ཡོད་རེད། དེ་ནས་ཞོར་ལ་བོད་གཞས། རྒྱལ་གླུ། ཨ་ནི་བོད་པའི་ཞབས་བྲོ། དེ་འདྲའི་ཆ་ཚང་བ་ཅིག་སྦྱང་ཡག་ཐབས་ཤེས་གནང་གི་ཡོད་རེད། ད་དེ་སྡུག་ག་ཅིག་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་བོད་པ་བོད་རྐྱང་འདི་འདྲས་བོད་སྐད་ལ་དོ་སྣང་རྩ་བ་ནས་གནང་གི་མི་འདུག་བོད་སྐད་སྦྱང་ག་ཕེབས་མཁན་ཡང་ཡོད་མ་རེད། བོད་ཡིག་ཀློག་ཡག་སྦྱང་ག་ཡང་ཕེབས་མཁན་ཡོད་མ་རེད། ད་སྡུག་ག་ཅིག་ལ་རྡོ་རྗེ་གླིང་ལ་བོད་པའི་གནས་ཚུལ་ད་འདི་འདྲའི་བཟོ་འདྲ་པོ་ཅིག་རེད། ཡིན་ན་ཡང་བོད་རིགས་ཡིན་པ། ཁོ་རང་ཚོའི་མ་སྐད། མ་དར་ཊང་ག་རེ་རེད་ཟེར་ན། ནེ་པ་ལི་སྐད་རྒྱབ་མཁན། ཁོ་རང་ཚོས་བོད་སྐད་དང་བོད་ཡིག་ལ་རྩ་ཆེན་པོ་ཞེ་དྲག་བརྩི་གནང་གི་ཡོད་རེད། ད་ང་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཞབས་ཕྱི་ཞུས་བྱས་ལོ་24་འགྲོ་གི་འདུག་ཨ་ནི་ད་ངས་ལོ་24་ནང་ལ་ལོ་རྒན་པ་ཆུང་ང་། གཞུང་གི་ལས་བྱེད་པ། ད་འདྲ་མི་འདྲ་ལ་བོད་སྐད་དང་བོད་ཡིག་བསླབས་པ་ཡིན། ད་རྒན་ཟླ་བ་ཟེར་ན་ཕལ་ཆེར་བོད་པའི་སྤྱི་ཚོགས་ལ་ཞེ་དྲག་མཁྱེན་གྱི་མ་རེད། ཡིན་ནའི་རྡོ་རྗེ་གླིང་ཡུལ་མི་ཚོས་མང་ཆེ་བས་ང་ལ་ངོ་མཁྱེན་གྱི་རེད། ཁ་ཤས་ཀྱིས་འདི་ཟེར་གྱི་རེད། ཡུ་ཊུབ་རྒན་ལགས་ཟེར་གྱི་རེད། ཁོ་ཚོ་ཡུ་ཊུབ་ནས་སྦྱང་གི་འདུག་ག་ང་ཐེངས་གཅིག་མ་གིའི་ཚོང་ཁང་གཅིག་ནས་མར་ཐོན་ཡོང་དུས། སྐྱེ་དམན་གཉིས་ཚོང་ཁང་འདིའི་ནང་ལ་འཛུལ་སླེབས་སོང་། ཨ་ནི་སྐྱེ་དམན་གཅིག་གིས་རྒན་ལགས་བཀྲ་ཤིས་བདེ་ལེགས་ཟེར། ཨ་ནི་མོ་རང་གི་རོགས་པ་དེ་གིས་སུ་རེད་ལབ་སོང་། ཡུ་ཊུབ་རྒན་ལགས་རེད་ཟེར། ཡུ་ཊུབ་རྒན་ལགས་རེད་ཟེར། ཨ་ནི་གང་ལྟར། ཡུ་ཊུབ་ནས་ཡང་རྡོ་རྗེ་གླིང་ཡུལ་མི་མང་པོ་ཅིག་ལ་བོད་སྐད་དང་བོད་ཡིག་སྦྱང་ཡག་ལ་ཕན་ཐོགས་ཀྱི་ཡོད་པ་འདྲ། དེ་ནས་ད་ངས་ཁོ་རང་ཚོ་ལ། ད་ཁོ་རང་ཚོ་བོད་སྐད་སྦྱངས་པའི་ཆེད་ལ་བོད་སྐད་རྒྱབ་ས་ཡོད་མ་རེད། བོད་སྐད་ཉན་ཡག་གི་གོ་སྐབས་རག་གི་ཡོད་མ་རེད། བྱས་ཙང་ཡང་གལ་སྲིད་གོ་སྐབས་རག་པ་ཡིན་ན་ཡང་བོད་པ་ཚོ་བཀའ་མོལ་གནང་པའི་སྐབས་ལ་མགྱོགས་པོ་མགྱོགས་པོ་བཀའ་མོལ་གནང་ཙང་ཁོ་རང་ཚོ་ཞེ་དྲག་མཁྱེན་གྱི་མེད་པ་འདྲ། དེ་འདྲ་ཡིན་པ་སོང་ཙང་ངས་དེ་ག་ལེ་ག་ལེར་བོད་སྐད་རྒྱབ་བྱས་ཁོ་རང་ཚོ་སེམས་ཤུགས་འཕར་ཡག་གི་ཆེད་དུ་ངས་ཉིན་ལྟར་རེ་བཞིན་ཕལ་སྐད་ཀྱི་ཐོག་ནས་བཀའ་མོལ་འདི་འདྲའི་ཞུ་གི་ཡོད། དེ་ནས་ད་བཀའ་མོལ་ཞུས་པའི་ཞོར་ལ་ཨ་ནི་སྔོན་མ་སྔོན་མ་རྡོར་གླིང་དབུས་གཞུང་སློབ་གྲྭའི་གནས་ཚུལ་གྱི་སྐོར་ལ་ཡང་ངོ་སྤྲོད་ཞུ་གི་ཡོད། ད་འདི་འདྲ་ཞིག་རེད། ད་འདི་རྒན་ལྷ་མོ་ལགས་རེད། རྒན་ལྷ་མོ་ལགས་ཟེར་ན། Goddess Teacher། ང་ཚོས་རྒན་ལྷ་མོ་ལགས་ཟེར་གི་རེད། ལྷ་མོ་ཟེར་ན་གོ་ཌེས། ནེ་པ་ལི་སྐད་ལ་དེ་བི། དེའུ་ཏ། དེ་བི། ད་དེ་བི་ཟེར་གི་ཡོད། ཁོ་རང་ལ་རྒན་ལྷ་མོ་ལགས། གུ་རུ་དེ་བི་ལབ་ཀྱི་ཡོད་རེད། དེ་ནས་འདི་དཀྱིལ་ལ་བཞུགས་པའི་རྒན་ལགས་འདི་རྒན་དུང་དཀར་ལགས་ཞུ་གི་ཡོད་རེད། རྒན་དུང་དཀར་ལགས། ཨ་ནི་འདི་ལག་པ་གཡས་ཕྱོགས་ལ། To the right། ལག་པ་གཡས་ཕྱོགས་ལ་བཞུགས་པའི་རྒན་ལགས་འདི་རྒན་ནོར་བུ་ཆོས་འཕེལ་ལགས་རེད། ད་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ། ཆུང་ཆུང་ཡིན་པའི་སྐབས་ལ་ད་བསམ་གྱིས་མི་ཁྱབ་པ། Inconceivable, you can't even think. བསམ་གྱིས་མི་ཁྱབ་པའི་ཡག་པོ། So good that you can't imagine. བསམ་གྱིས་མི་ཁྱབ་པའི་དགེ་རྒན་ཡག་པོ་གསུམ། རྒན་དུང་དཀར་ལགས། རྒན་ནོར་བུ་ཆོས་འཕེལ་ལགས། རྒན་ཡེ་ཤེས་དར་རྒྱས་ལགས། ཁོང་རྣམ་ཚོ་གསུམ་བསམ་གྱིས་མི་ཁྱབ་པའི་དགེ་རྒན་ཡག་པོ། ཕ་མ་ནང་བཞིན་བྱམས་པོ་གནང་མཁན། ད་དེ་སྐབས་ལ་ང་ཚོ་གནས་ཚུལ་ཐབས་སྐྱོ་པོ་ཞེ་དྲག་ཡོད་པ་སོང་ཙང་ཕལ་ཆེར་དཀོན་མཆོག་གིས་ཁོང་ཚོ་གསུམ་བཏང་གནང་པ་ཡིན་ས་རེད། It seems that they were sent by the God to us. བཏང་པ་ཡིན་ས་རེད། ད་དེ་རིང་དེ་གཙོ་བོ་དེ་རྒན་དུང་དཀར་ལགས་ཀྱི་སྐོར་ལ་ཞུ་གི་ཡིན། ད་སྔོན་མ་སྔོན་མ་བོད་རང་བཙན་ཡོད་པའི་སྐབས་ལ། བོད་མི་སྤྱི་ལ་བོད་ཡིག་བསླབ་སྲོལ་ཞེ་དྲག་མེད་པ་འདྲ། ད་བོད་ཡིག་སུས་སྦྱང་གི་ཡོད་རེད་ཟེར་ན། སྐུ་དྲག་དང་དགེ་འདུན་པ། མོངས། སྐུ་དྲག་ཟེར་ན་ད་ནེ་པ་ལི་ལ་ཞུས་པ་ཡིན་ན་ཇ་མིན་དར། ཨིན་ཇི་སྐད་ལ་ཞུས་པ་ཡིན་ན་སྐུ་དྲག་ཟེར་ན་ཨེ་རི་སི་ཊོ་ཀེ་རེཊ་ཕེ་མི་ལིས། སྐུ་དྲག་དང་དགེ་འདུན་པ་མ་གཏོགས། མི་དཀྱུས་མ། Ordinary people། མི་དཀྱུས་མ་ཚོས་མི་ཕལ་པ་ལབ་ནས་འགྲིག་གི་ཡོད་རེད། མི་དཀྱུས་མ་ལབ་ནས་འགྲིག་གི་ཡོད་རེད། ཨོར་ཌི་ནེ་རི། མི་དཀྱུས་མ་ཚོ་སློབ་སྦྱོང་བྱེད་ཡག་གི་ལུགས་སྲོལ་མེད་པ་འདྲ། ད་ཁོང་ཚོ་ཁ་ཡང་ཡོད་མ་རེད། འབྲོག་ལས་བྱེད་མཁན་ཚོ་འབྲོག་ལས་གནང་དགོས་ཀྱི་ཡོད་རེད། ཞིང་ལས་བྱེད་མཁན་ཚོ་ཞིང་ལས་གནང་བྱས། ཕལ་ཆེར་མང་ཆེ་བ་ས་མ་འབྲོག་རེད་པ། ས་མ་འབྲོག་ཟེར་ན། ག་རེ་ཞུ་དགོས་རེད། ཡ་ག་རུ། पाल्ने सँगसँगै खेतीपाती पनि गर्ने ས་མ་འབྲོག་དེ་འདྲས་ཡིན་ཙང་། བྲེལ་བ་ཚ་པོ་ཞེ་དྲག་ཡོད་རེད། བོད་ཡིག་སྦྱང་སྲོལ་བོད་ལ་ཡོད་མ་རེད། མི་དཀྱུས་མ་ཚོ། ཡིན་པ་ཡིན་ན་ཡང་ད་ལྟ་རྒན་དུང་དཀར་ལགས། རྒན་ནོར་བུ་ཆོས་འཕེལ་ལགས། རྒན་ཡེ་ཤེས་དར་རྒྱས་ལགས། ཨ་ནི་སྤུ་གུ་ལ་སློབ་སྦྱོང་གནང་མཁས་པོ་ཞེ་དྲག་ཡོད་རེད། སློབ་སྦྱོང་གནང་མཁས་པོ་ཞེ་དྲག་ཡོད་རེད། ང་ཚོའི་བོད་པའི་ལུགས་སྲོལ་ལ་སྔོན་མ་ཡིན་ན་སྤུ་གུས་ཡི་གེ་མ་ཤེས་པ་དང་ལམ་སང་། ནོར་བ་དང་ལམ་སང་རྡུང་གི་ཡོད་རེད། རྡུང་ཡག་གི་ཐབས་ཤེས་མ་གཏོགས་སྤྱིར་བཏང་ཞེ་དྲག་ཤེས་ཀྱི་ཡོད་མ་རེད། སྤུ་གུའི་ཀླད་པའི་ནང་ལ་སློབ་སྦྱོང་ག་འདྲས་བླུག་དགོས་རེད། འདི་གི་ཉམས་མྱོང་ཕལ་ཆེ་བ་ལ་ཡོད་མ་རེད། ཡིན་ན་ཡང་རྒན་དུང་དཀར་ལགས་བསམ་གྱིས་མི་ཁྱབ་པའི་སློབ་སྦྱོང་བསླབ་མཁས་པོ། ནོར་བུ་ཆོས་འཕེལ་ལགས་ཡང་། རྒན་ནོར་བུ་ཆོས་འཕེལ་ལགས་ཡང་ད་ག་ནང་བཞིན་རེད། རྒན་ཡེ་ཤེས་དར་རྒྱས་ལགས་ཡང་ད་ག་ནང་བཞིན་ཡག་པོ་ཡོད་རེད། ད་ང་ཚོ་དཀའ་ལས་ཁག་གི་སྐབས་ལ་དཀོན་མཆོག་གིས་ཐད་ཀར་ང་ཚོ་ལ་རོགས་རམ་གནང་ག་བཏང་གནང་པ་ཡིན་ས་རེད། དངོས་གནས་དྲང་གནས། ད་སློབ་གྲྭ་ག་འདྲས་ཅིག་ཡོད་རེད་ཟེར་ན། སློབ་གྲྭ། The physical school། ད་ག་འདྲས་ཅིག་ཡོད་རེད་ཟེར་ན། ང་ཚོ་ལྟ་ཁང་གི་ནང་ལ་བསྡད་ཀྱི་ཡོད་རེད། ལས་བྱེད་པ་ཚོ་ལ་ཡང་ཁོ་རང་ཚོ་ལ་གཟིམ་ཤག་གཟིམ་ཤག་ཟེར་གྱི་རེད་པ། རུམ། ཁང་མིག་གཅིག་མ་གཏོགས་ཡོད་མ་རེད། དགེ་རྒན་ཚོ་ལ་ལོགས་སུ་ཁྲུས་ཁང་དང་གསང་སྤྱོད་ཡང་ཡོད་མ་རེད། སློབ་ཕྲུག་ཚོ་ག་པར་གསང་སྤྱོད་ག་པར་འགྲོ་གི་འདུག་ད་ག་རང་ལ་དགེ་རྒན་ཚོ་ཡང་ཕེབས་དགོས་ཀྱི་ཡོད་རེད། དེ་ནས་ད་དེ་རིང་འདི་རྒན་དུང་དཀར་ལགས་སྐོར་ལ་ཞུ་ཡ་ཡིན། རྒན་དུང་དཀར་ལགས་ཞུ་དུས་ཙམ་པ་སྐུ་གཟུགས་རིང་པོ། སྐུ་གཟུགས་རིང་པོ། ཊོལ། ལྟ་བཟོ་དོད་པོ། ཧེན་སམ། ཨ་ནི་སྐྲ་སུ་ལུ། ཀར་ལི་ཧེར། རྒན་དུང་དཀར་ལགས། སྐུ་གཟུགས་རིང་པོ། ལྟ་བཟོ་དོད་པོ། ཧེན་སམ། ལྟ་བཟོ་དོད་པོ། ཨ་ནི་དབུ་སྐྲ་སུ་ལུ་དེ་འདྲས་ཡིན་པ་ཅིག་ཡོད་རེད། ཨ་ནི་ཁོང་གིས་ད་གོ་མང་པོ་ཆོད་ཀྱི་ཡོད་རེད། He serves many purposes. He served many purposes. ཁོང་ལུས་རྩལ་དགེ་རྒན་ཡང་ཁོང་རེད། He was the physical training teacher. ཁོང་ལུས་རྩལ་དགེ་རྒན། PT teacher पनि उहाँ नै हुनुहुन्थ्यो। ཞབས་བྲོ་བསླབ་མཁན། Dance teacher ཡང་ཁོང་རེད། དེ་མཉམ་དུ་བོད་ཡིག་ཡང་བསླབ་ཀྱི་ཡོད་རེད། ཨ་ནི་ད་སྤུ་གུ་ཚོ་ལ་རྡུང་བའི་ལུགས་སྲོལ་ཡོད་མ་རེད། རྒན་དུང་དཀར་ལགས་དཔེ་མི་སྲིད་སྤུ་གུ་ལ་བྱམས་པོ་ཕ་མ་ནང་བཞིན། ད་ང་ཚོ་ལྟ་ཁང་ལ་བསྡད་ཀྱི་ཡོད་རེད། ཁ་ལག་ཡང་ཡག་པོ་ཞེ་དྲག་ཡོད་མ་རེད། དུག་ལོག་གོན་ཡག་ཡག་པོ་ཡོད་མ་རེད། ཡིན་ནའི་ཅིག་སྐྱིད་པོའི་ཚོར་སྣང་འདི་དཔེ་མི་སྲིད་ཤུགས་ཆེན་པོ། སྐྱིད་པོ་ཚོར་ཡག་རྒྱུ་མཚན་འདི་དེའི་སྐབས་ལ་ང་ཚོ་དཀའ་ལས་ཁག་པའི་སྐབས་ལ་རོགས་རམ་གནང་མཁན་ད་ལྟ་དེ་རྒན་ལྷ་མོ་ལགས། ཨ་ནི་རྒན་ཨམ་ཆི་ལགས་ཟེར་མཁན་གཅིག་ཡོད་རེད། She worked as a doctor. དེ་ནས་རྒན་ཨམ་ཆི་ལགས། རྒན་ལྷ་མོ་ལགས། དེ་ནས་རྒན་དུང་དཀར་ལགས། རྒན་ནོར་བུ་ཆོས་འཕེལ་ལགས། དེ་ནས་རྒན་ཡེ་ཤེས་དར་རྒྱས་ལགས། ད་ཁོ་རང་ཚོ་ཨ་ནི་དེ་ལྕམ་སྐུ་ཞབས་ནོར་འཛིན་ནོར་བུ་ལགས་ཡང་དེ་རོགས་རམ་གནང་ག་ཡང་ནས་ཡང་དུ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གཅིག་གིས་མ་སྐྱིད་པའི་ཚོར་བ་དེ་འདྲ་མེད་པ། ཨ་ནི་སོ་སོ་ནང་ལ་སླེབས་བསྡད་ཡོད་པ་ནང་བཞིན། དགེ་རྒན་ཚོ་ཕ་མ་ནང་བཞིན་ང་ཚོས་བརྩི་མཐོང་བཞག་གི་ཡོད་རེད། འདུ་ཤེས་བཞག་གི་ཡོད་རེད། འདུ་ཤེས་བཞག to perceive the teachers as one's parents. དེ་འདྲ་བཞག་གི་དཔེ་མི་སྲིད་ཀྱི། དེ་ནས་རྒན་དུང་དཀར་ལགས་ཡང་དེ་འདྲའི་ཁ་ཚ་དྲན་རྒྱུ་འབོལ་པོ་ཞེ་དྲག་ཡོད་ད། He was very innovative, imaginative. ཨ་ནི་ད་ང་ཚོ་སྤུ་གུ་ཆུང་ཆུང་རེད་བ། ཆུང་ཆུང་ཡིན་པའི་སྐབས་ལ་ད་ག་རེ་ཞུ་དགོས་རེད། དེ་འདྲའི་སྤྲེའུ་དང་དེ་འདྲའི་ལ་ད་དོ་སྣང་མང་ང་བྱེད་དགོས། སློབ་སྦྱོང་ལས་སྤྲེའུ། དེ་ནས་རྒན་དུང་དཀར་ལགས་ཀྱིས་སྤྲེའུ་གཅིག་གསོས་གནང་པ་རེད། He raised a monkey. འདི་གསལ་པོ་ཞེ་དྲག་དྲན་གྱི་འདུག་འདི་གསལ་པོ་ཞེ་དྲག་དྲན་གྱི་འདུག་ཨ་ནི་སྤྲེའུ་འདི་ལ་ལྕགས་ཐག་བརྒྱབ། ཨ་ནི་ཁར་ས་ལྕགས་དོང་པའིབ། པའིབ་གཅིག་ལ་ད་པའིབ་འདི་ང་ཚོ་ཡར་ཁར་ས་ས་ལ་བཙུགས་ནས། Plant it on a ground and chain the monkey to it. དེ་འདྲ་བྱས་ནས་དེ་ནས་སྤྲེའུ་དེ་མཚམས་མཚམས་ཁར་ས་ལྕགས་དོང་གི་ནས་ཡར་འཛེགས། སྒང་དེ་ལ་རྩེ་རྩེ་དེ་ལ་རྒན་དུང་དཀར་ལགས་ཀྱིས་སྤྲེའུ་དེ་བསྡད་སའི་ཁང་པ་ཅིག་བཟོས་གནང་བ་རེད། ཨ་ནི་ཆར་པ་དེ་འདྲ་བཏང་པའི་སྐབས་ལ་སྤྲེའུ་དེ་ཡར་ལྕགས་དོང་གི་རྩེ་ལ་ཡར་འཛེགས། ཨ་ནི་ཁང་པའི་ནང་ལ་འཛུལ་བ་དང་། ཨ་ནི་དེ་འདྲ་བྱས་བྱས་ང་ཚོ་ཞེ་པོ་ཅིག་མགོ་འཁོར་གྱི་ཡོད། དེ་འདྲའི་སྤྲེའུ་དེ་འདྲ་ལ་ཞེ་པོ་ཅིག་མགོ་འཁོར་གྱི་ཡོད། དེ་ནས་ཏག་ཏག་རེད། ད་དུང་རྒན་དུང་དཀར་ལགས་ང་ཚོས་གདོང་ལེན་ཞུ་གི་ཡོད། གདོང་ལེན་ཟེར་ན་volunteer རེད། Technically ད་ད་ལྟ་ཡིན་ན། སྔོན་མ་ཡིན་ན་scout ལབ་གི་ཡོད། དེང་སང་ང་ཚོས་NCC ལབ་གི་འདུག་ག་རྒྱ་གར་ལ་ཡིན་ན་NCC འདི་ཡང་བསླབ་མཁན་ཁོང་རེད། ད་ལྟ་དེ་གླིང་བུ་བསླབ་ཡག་ཨ་ནི་ཁར་ས་རུ་སྒྲིག་བཏང་ཡག to parade, left right དེ་འདྲ་བྱེད་ཡག་ཚང་མ་ཁོ་རང་གིས་བསླབ་གནང་གི་ཡོད་རེད། དེ་ནས་ད་ལྟ་དེ་རྒན་ལྷ་མོ་ལགས། རྒན་ལྷ་མོ་ལགས་ཀྱི་རྒན་ལྷ་མོ་ལགས་ཡིན་ཡ་དེ་རེད། ག་རེ་ཞུ་དགོས་རེད། པན་ཨམ་གྱི་ལས་བྱེད་པ་ཅིག་ཡིན་པ་འདྲ། པན་ཨམ། པན་ཨེ་ཨེམ། པན་ཨམ་གནམ་གྲུ་དེང་སང་ཞེ་དྲག་གོ་ཡ་མི་འདུག་སྔོན་མ་སྐད་གྲགས་ཆེན་པོ་ཞེ་དྲག་རེད། དེ་ལ་ལས་བྱེད་པ་ཅིག་ཡིན་ས་རེད། ཨ་ནི་ཡེ་ཤུ་གི་ལུགས་སྲོལ་ལ། ཁོ་རང་ཚོའི་ནུབ་ཕྱོགས་པའི་ལུགས་སྲོལ་ལ་ཁ་ཡོད་ལག་ཡོད་རོགས་རམ་གནང་ཡ་ལ་དཔེ་མཉེས་པོ་འདུག་ག་མ་འོ་ཉ་འགྲེང་བུ་མཉེ་ས་མཉེས། མཉེས་པོ་ཟེར་ན་to like, honorific. They love helping the poor people practically. ཁ་ཡོད་ལག་ཡོད། ཁ་ཡོད་ལག་ཡོད་ཁོ་རང་ཚོ་རོགས་རམ་གནང་ཡ་ལ་ མཉེས་པོ་ཞེ་དྲག་རེད། ཨ་ནི་མོ་རང་གིས་ང་ཚོ་ལ་དེ་རྟ་དམག་ཚོ་ད་རྟ་དམག་གི་དམག་མི་ཚོ་བཞུགས་སའི་ཁང་མིག་དེ་ནང་ལ་མོ་རང་གིས་མོ་རང་ང་ཚོ་མཉམ་དུ་བོད་གཞས་འཁྲབ་པ་གསལ་པོ་ཞེ་དྲག་དྲན་གྱི་འདུག་ཁང་པ་ཡག་པོ་ཡོད་མ་རེད། ད་སྤང་བྱ་དེ་ཚོ་ཨི་ཁུང་དོད་བསྡད་ཡོད་རེད། སྤང་བྱ་ཁ་ཤས་སྒང་ལ་རྐང་པ་བཞག་པ་ཡིན་ན་སྤང་བྱ་ཆག་ཡག་གི་དེ་འདྲའི་གི་གནས་སྟངས་དེ་འདྲའི་སྐབས་ལ་ཨ་ནི་མོ་རང་ཡང་སློབ་ཕྲུག་ཚོ་མཉམ་དུ་སྒོར་གཞས་འཁྲབ་པ་དེ་ཚོ་ང་གསལ་པོ་ཞེ་དྲག་དྲན་གྱི་འདུག་དེ་ནས་མོ་རང་གིས་ཐབས་ཤེས་བྱས་བྱས་ད་སྐྱབས་གསོ། ད་ཨ་མེ་རི་ཀ་གི་དེ་འདྲའི་དུག་ལོག་རྙིང་པ་དེ་འདྲའི་མོ་རང་གིས་ཐབས་ཤེས་བྱས་བྱས་ཨ་ནི་སློབ་གྲྭ་ལ་བསྣམས་ཕེབས་ཀྱི་རེད། ཕེབས་བྱས་ཨ་ནི་ད་ཡང་དེ་འདྲའི་དུག་ལོག་རྙིང་པ་དེ་འདྲའི་སྒམ་གཅིག་དང་དེ་འདྲའི་མ་རེད། ད་དོ་པོ་མང་པོ། དོ་པོ་མང་པོ་སློབ་གྲྭ་ལ་བསྣམས་ཕེབས་ཀྱི་རེད། ཨ་ནི་དེ་རྒྱན་བརྒྱབ་ནས། རྒྱན་བརྒྱབ་ནས་གནང་གི་དེ་མེད་ད། དཔེར་ན་སྤུ་གུ་ཆུང་ཆུང་ལ་སྟོད་ཐུང་ཆེན་པོ་ཡང་རག་སྲིད་ཀྱི་རེད། བུ་མོ་ལ་བུའི་དུག་ལོག་ཡང་རག་སྲིད་ཀྱི་རེད། བུ་ལ་བུ་མོའི་གོས་ཐུང་ཡང་རག་སྲིད་ཀྱི་རེད། ད་འདི་ལག་པ་ལ་ག་རེ་ཐེབས་པ་འདི་སློབ་ཕྲུག་དེ་ལ་གནང་གི་ཡོད་རེད། ཨ་ནི་འདི་འདྲ་བྱས་བྱས་ང་ཚོ་རུ་བསྒྲིགས་ནས་བསྡད་དགོས་ཀྱི་ཡོད་རེད། ཨ་ནི་རྒན་ལྷ་མོ་ལགས་ཀྱིས་ད་ཕྱི་རྒྱལ་ནས་བསྣམས་ཕེབས་པའི་དུག་ལོག་འདི་ཚོ་ཨ་ནི་སྤུ་གུ་རེ་རེ་ལ་དུག་ལོག་རེ་རེ་དེ་འདྲ་གནང་པ་འདི་ཚོ་གསལ་པོ་ཞེ་དྲག་དྲན་གྱི་འདུག་དེ་ནས་དེའི་སྐབས་ལ་ང་ཡང་ཏོག་ཙམ་ཨུ་ཚུགས་ཚ་པོ་འདྲ་པོ་ཞིག་ཡོད། བྱས་ཙང་ང་དུག་ལོག་ལ་ཞེ་དྲག་དགའ་པོ་མེད་པ་བྱས། ཞྭ་མོ་གཅིག་དང་ལག་ཤུབས་གཅིག་ཡོད་རོགས་བྱས་ན་བསམ་ནི། ཨ་ནི་ག་རེ་ཟ་རྒན་ལྷ་མོ་ལགས་ནས་ཞྭ་མོ་གཅིག་དང་ལག་ཤུབས་ཟེར་ན་ gloves། ཞྭ་མོ་ཟེར་ན་ cap རེད་པ། ཞྭ་མོ་གཅིག་དང་ལག་ཤུབས་ཆ་གཅིག་ཨུ་ཚུགས་བརྒྱབ་ནས་སློང་པ་འདི་དཔེ་གསལ་པོ་དྲན་གྱི་འདུག་དེ་འདྲ་རེད། དེ་ནས་དེ་འདྲའི་སློབ་གྲྭ་ཁག་དེ་འདྲའི་ལ་ད་རུ་སྒྲིག་བཏང་པ་ཡིན་ན། རུ་སྒྲིག་བཏང་ཟེར་ན་ to parade། དེ་འདྲ་ང་ཚོའི་སེན་ཇོ་སེབ་སློབ་གྲྭ་ལ་སྔོན་མ་ཡིན་ན་སློབ་གྲྭ་ཚོ་རུ་སྒྲིག་བཏང་གི་རེད་པ། དེ་འདྲའི་སྐབས་ལ་ཨ་ནི་འགྲན་བསྡུར་བྱེད་པའི་སྐབས་ལ་བོད་གཞུང་སློབ་གྲྭ་མང་ཆེ་བ་ཐོབ་ཀྱི་ཡོད་རེད། དེའི་སྐབས་ལ་རྒྱ་གར་གྱི་སློབ་གྲྭ་ཚོ་ཡང་མཐུན་རྐྱེན་ཡག་པོ་ཞེ་དྲག་ཡོད་མ་རེད། མཐུན་རྐྱེན་ཟེར་ན་ facilities། རྒྱ་གར་གྱི་སློབ་གྲྭ་ཚོ་ལ་ཡང་མཐུན་རྐྱེན་ཡག་པོ་ཞེ་དྲག་ཡོད་མ་རེད། རྔ་ཡོད་མཁན་ང་ཚོའི་སློབ་གྲྭ་གཅིག་པོ་རེད། ཨ་ནི་རུ་སྒྲིག་བཏང་པའི་སྐབས་ལ་རྔ་དུང་གླིང་བུ་བཏང་བྱས། དེ་འདྲ་བྱེད་སྲོལ་ཡོད་རེད། ད་ཡ་མཚན་པ་ཅིག་ལ། ཡ་མཚན་པ་ཅིག་ལ། Surprisingly། ཡ་མཚན་པ་ཅིག་ལ། རྒན་དུང་དཀར་ལགས་ཁོ་རང་ཚོ་ལ་སྤུ་གུ་ལ་སློབ་སྦྱོང་གནང་ཡག་གི་དགེ་རྒན་འོས་སྦྱོང་ཟེར། སྔོན་མ་ཡིན་ན་ teachers training དེ་འདྲ་གང་ཡང་ཡོད་མ་རེད། ད་དེ་འདྲ་ཁོ་རང་རང་མི་སྤུ་གུ་ཚོ་ལ་ཡི་གེ་བསླབ་མཁས་པོ་བྱམས་པོ། ཨ་ནི་དེ་འདྲས་ཡོད་རེད། ཨ་ནི་སློབ་གྲྭ་ལ་བསྡད་པའི་སྐབས་ལ་ཅིག་སེམས་པ་སྐྱོ་པོ་མ་ཡོང་ཡག་གི་ཆེད་དུ། ཨ་ནི་རྒན་དུང་དཀར་ལགས་ཀྱིས་མཚམས་མཚམས་ཞབས་བྲོ་བསླབ། མཚམས་མཚམས་གཏམ་བརྗོད། གཏམ་བརྗོད་འཁྲབ་བཅུག་གནང་གི་རེད། གཏམ་བརྗོད་ནང་ལ་ད་བོད་པ་ལ་རྒྱ་མིས་བཙན་དབང་བཤད་པ། སྡུག་པོ་བཏང་པ། ཐུབ་ཚོད་བཏང་པ་འདི་འདྲའི་སྐོར་ལ་གཏམ་བརྗོད་འཁྲབ་བཅུག་གནང་གི་རེད། དེའི་སྐབས་ལ་ཨ་ནེ་བསོད་ནམས་ལྷ་མོ་ཞུ་མཁན་ཅིག་ཡོད། དེ་ང་ཚོ་སྤུན་ཀྱག་རེད། གསང་སྔགས་ཆོས་གླིང་རེད། ཨ་ནེ་བསོད་ནམས་ལྷ་མོ་མོ་རང་དེར་ང་ཚོ་དེའི་སྐབས་ལ་སློབ་གྲྭ་ལ་མི་སྐྱ་དང་བཙུན་པ་དང་བཙུན་མོ་ཡོད་རེད། Monks and nuns། ཨ་ནི་གཞན་དག་ཅིག་ལ་ lay people། ད་མི་སྐྱ་དང་གྲྭ་པ་དང་ཨ་ནེ་ཡོད་རེད། ཨ་ནེ་ཨ་ཅག་མོ་རང་ཨ་ནེ་ཀུན་བཟང་ལྷ་མོ་མོ་རང་ཨ་ནེ་རེད། སློབ་གྲྭ་ལ་ཡོད་པའི་སྐབས་ནས་ཨ་ནེ་རེད། ཨ་ནེ་ད་ཨ་ནེ་ལ་སྡུག་པོ་བཏང་པའི་གཏམ་བརྗོད་འདི་འདྲ་འཁྲབ་པའི་སྐབས་ལ། ཨ་ནེ་ཀུན་བཟང་ལྷ་མོ་ངར་པོ་ཞེ་དྲག་རེད། ཨ་ནེ་སློབ་ཕྲུག་ལྟད་མོ་ལྟ་མཁན་དེ་ཚོ་ངུས། ཨ་ནེ་ཅིག་གཏམ་བརྗོད་འདི་དངོས་གནས་ཀྱི་ སྡུག་པོ་བཏང་གི་ཡོད་པའི་བཟོ་འདྲ་པོ་ཅིག་ང་ཚོ་དེ་འདྲ་ཚོར་གྱི་ཡོད། དེ་འདྲ་བྱས་བྱས་ད། རྒན་དུང་དཀར་ལགས་ཀྱིས་ཨ་ནི་བོད་པ་ཚོ་ལ་རྒྱ་མི་གིས་སྡུག་པོ་བཏང་པའི་ལོ་རྒྱུས་འདི་ཚོ་བརྗེད་མ་འགྲོ་ཡག་གི་ཆེད་དུ་གཏམ་བརྗོད་འདི་འདྲའི་འཁྲབ་བཅུག་གནང་གི་རེད། ད་དེང་སང་ཡིན་ན་སོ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 འི་ལས་འགན་འདི་མ་གཏོགས་གཞན་དག་གང་ཡང་གནང་གི་མ་རེད་པ། ད་ངའི་ལས་འགན་བོད་ཡིག་བསླབ་ཡག་རེད་ཟེར་ནས་ཞུ་གི་ཡོད་མ་རེད། གདོང་ལེན་གྱི་སློབ་སྦྱོང་གནང་ཡག་ཡང་རྒན་དུང་དཀར་ལགས་གནང་གི་ཡོད་རེད། གཞས་ཞབས་བྲོ་བསླབ་དགོས་བྱུང་ན་ཡང་རྒན་དུང་དཀར་ལགས་ཀྱིས་གནང་གི་ཡོད་རེད། ཨ་ནི་ག་རེ་ཞུ་དགོས་རེད། བོད་ཡིག་བསླབ་དགོས་བྱུང་ན་ཡང་རྒན་དུང་དཀར་ལགས་རེད། ཨ་ནི་ལུས་རྩལ་བསླབ་དགོས་བྱུང་ན་ཡང་རྒན་དུང་དཀར་ལགས་རེད། དགའ་བཞིན་སྤྲོ་བཞིན། ཁོ་རང་ཚོས་འདི་ངའི་ལས་ཀ་རེད། འདི་ངའི་ལས་ཀ་མ་རེད། ང་བྱེད་ཀྱི་མེད། འདི་འདྲའི་རྩ་བ་ཉིད་ནས་གསུང་གི་མ་རེད། ད་དེའི་སྐབས་ལ་ད་མི་རྒན་པ་ཚོའི་བསམ་བློ་ལ་ཕལ་ཆེར་འདི་འདྲའི་ཡོད་པ་འདྲ། ཕལ་ཆེར་མི་རྒན་པ་ཚོའི་བསམ་བློ་ལ་ལོ་གཅིག་གཉིས་ཅིག་རྒྱ་གར་ལ་བསྡད་པའི་རྗེས་ལ་ཨ་ནི་བོད་ལ་ལོག་ཡག་རག་གི་རེད་བསམ་བྱས། ཨ་ནི་ཅིག་ད་ལུང་པ་ཤོར་སོང་བསམ་བསམ་གྱི་སེམས་སྐྱོ་སྣང་འདི་ཡང་ཞེ་དྲག་མེད་པ་བྱས། ཨ་ནི་ཕྱག་ལས་གནང་མཁན་ཚོ་ཡང་ཅིག་ཁྲེལ་ནང་བཞིན་གནང་མཁན་དེ་འདྲའི་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་དགེ་རྒན་གཅིག་ཀྱང་ཡོད་མ་རེད། སེམས་ཤུགས་ཆེ་ཐག་ཆོད། ཨ་ནི་ག་རེ་ཞུ་དགོས་རེད། དེ་ཕ་མ་ཚོ་ཡང་ད་ཕ་མ་ཚོ་ཡང་དཔལ་འབྱོར་གྱི་གནས་སྟངས་སྐྱོ་པོ་ཞེ་དྲག་རེད། ཨ་ནི་ཁོ་ཚོ་ཡང་ད་ཅིག་གསེར་འདྲ་པོ་ཅིག་དངུལ་འདྲ་པོ་ཏོག་ཙམ་ཡོད་ན། འདི་ཨ་ནི་སྒམ་ནང་ལ་སྒོ་ལྕགས་བརྒྱབ་བྱས་སང་ཉིན་གནངས་ཉིན་བོད་ལ་ལོག་འགྲོ་མཁན་ལོག་འགྲོ་ཡ་རག་གི་ཡོད་པ་ནང་བཞིན་བྱས་བྱས་བསྡད་ཀྱི་ཡོད། ད་བོད་པ་ཁ་ཤས་ཀྱིས་དེའི་སྐབས་ལ་བོད་པ་ཁ་ཤས་ཀྱིས་བོད་ཀྱི་ཤོག་སྒོར་ཡོད་པ། Paper currency། དེ་འདྲའི་ཡང་མང་པོ་ཉར་ནས་བསྡད་པ་རེད། ཨ་ནི་ལོ་གཅིག་གཉིས་རྗེས་ལ་བོད་ལ་ལོག་པའི་རྗེས་ལ་ཡང་བསྐྱར་དངུལ་འདི་བེད་སྤྱོད་ཡོང་གི་རེད་བསམ་བྱས། དེ་འདྲ་བྱས་བྱས། ང་ཚོའི་ཕྲུ་གུའི་སྐབས་ཀྱི་དུས་ཚོད་ཡག་ཤོས། The best time in our childhood དེ་ད་ལྟ་རྒན་ལྷ་མོ་ལགས། རྒན་ཨེམ་ཆི་ལགས། རྒན་དུང་དཀར་ལགས། ཨ་ནི་རྒན་ནོར་བུ་ཆོས་འཕེལ་ལགས། རྒན་ཡེ་ཤེས་དར་རྒྱས་ལགས། ཁོ་རང་ཚོ་ཡོད་པའི་སྐབས་འདི་ལ་རེད། ད་ད་ལྟ་རྒན་ཡེ་ཤེས་དར་རྒྱས་ལགས་དེ་ཁོང་གི་སྐུ་ཟླ། སྐུ་ཟླ་ཟེར་ན། His spouse. Spouse can be male or female. ཁོང་གི་སྐུ་ཟླ་ངའི་ཨ་ནེ་རེད། ཨ་ནེ་སྒྲོལ་མ་ལགས་ཞུ་གི་ཡོད་རེད། སྐུ་ཟླ། རྒན་སྐུ་ངོ་ལགས་ཀྱི་སྐུ་ཟླ་དེ་ངའི་ཨ་ནེ་རེད། ད་དུས་ག་ཅིག་ལ་རྒན་སྐུ་ངོ་ག་རེ་ཟ། རྒན་སྐུ་ངོ་ལགས། རྒན་དངོས་གནས་བྱས་ན་ཁོ་རང་གི་མཚན་རྒན་ཡེ་ཤེས་དར་རྒྱས་ལགས་རེད། ད་རྒན་ཡེ་ཤེས་དར་རྒྱས་ལགས་དགོངས་པ་རྫོགས་ཚར་བ་རེད། He passed away. Honorific to pass away. དགོངས་པ་རྫོགས། ཨ་ནི་ཞལ་བཞུགས་ཡོད་མ་རེད་ཟེར་ན། He is not alive. ད་རྒན་ཡེ་ཤེས་དར་རྒྱས་ལགས་དགོངས་པ་རྫོགས་པ་རེད། ཨ་ནི་རྒན་དུང་དཀར་ལགས་ཐེངས་གཅིག་མ་སུ་ནུ་ག་ཊི་ལ་ལ་ཁྱུག་ཙམ་ཞིག་མཇལ་བྱུང་། ཨ་ནི་ཁྱུག་ཙམ་ཅིག་མཇལ་བྱུང་། ད་ད་ལྟ་བཞུགས་ཡོད་མེད་ཧ་གོ་གི་མེད། ཨ་ནི་དེ་ནས་རྒན་ནོར་བུ་ཆོས་འཕེལ་ལགས་ཁོ་རང་ད་ཞིང་ག་རེ་ཟ་རྡ་རམ་ས་ལ་ལ་བཞུགས་ཀྱི་ཡོད་རེད། རྡ་རམ་ས་ལ་ལ་བཞུགས་ཀྱི་ཡོད་རེད། དེ་ནས་ད་དེ་ནང་བཞིན་གྱི་དགེ་རྒན་ད་ལྟ་ད་ང་ཚོ་རང་བཙན་ཤོར་བྱས་ད་ལོ་60ལྷག་ཙམ་འགྲོ་གི་ཡོད་རེད་པ། ད་60ལྷག་གི་ནང་ལ་དགེ་རྒན་འདི་ཚོ་ད་ག་རེ་ཞུ་དགོས་རེད། གནས་ཚད་དང་སྤུས་ཀ་དེ་ལས་ཡག་ཏུ་འགྲོ་དགོས་ཀྱི་ཡོད་རེད་པ། ཡིན་ན་ཡང་དེ་ནང་བཞིན་གྱི་དགེ་རྒན། ང་དེ་ཕྱི་ལོ་1977བར་དུ་རྡོ་རྗེ་གླིང་དབུས་གཞུང་སློབ་གྲྭ་ལ་སློབ་སྦྱོང་བྱས་པ་ཡིན། དེའི་བར་ལ་ཁོང་རྣམ་ཚོ་ནང་བཞིན་ཕ་མ་དང་འདྲ་བའི་བྱམས་སྐྱོང་གནང་མཁན། དངོས་གནས་དཀོན་མཆོག་གིས་ཐད་ཀར་ང་ཚོ་ལ་རོགས་རམ་བྱེད་ག་བཏང་གནང་པ་རེད། ང་དེ་འདྲའི་བསམ་གྱི་འདུག་དེ་འདྲའི་བྱང་ཆུབ་སེམས་དཔའ་དེ་འདྲ་རེད་བསམ་གྱི་འདུག I think they were bodhisattvas. དེ་འདྲའི་ཨ་ནི་ང་ཚོ་ཁོང་ཚོ་ནས་སློབ་སྦྱོང་ཞུ་ཡག་གི་སྐལ་པ་བཟང་པོ་བྱུང་། We had the good fortune to study from those teachers. དེ་ནས་འོ་འདི་འདྲ་ཞིག་རེད་ད། སློབ་ཕྲུག་ཚོ་ཁ་ལག་སྐྱོ་པོ་ཞེ་དྲག་རེད། དུག་ལོག་ཡང་སློབ་གྲྭའི་སྒྲིག་ཆས་ཡུ་ནི་ཕོམ་མ་གཏོགས་དུག་ལོག་གཞན་དག་གོན་ཡག་གང་ཡང་ཡོད་མ་རེད་ད། རྒན་ལྷ་མོ་ལགས་ཀྱིས་སྐྱབས་གསོལ་འདི་འདྲའི་ཨ་མི་རི་ཀ་ནས་བསྣམས་ཕེབས་ན་ནི་ཨ་ནི། སྒྲིག་ཆས་མ་ཡིན་པ་དུག་ལོག་གཅིག་གཉིས་གོན་ཡག་ཡོང་གི་རེད་པ། དེ་ཡང་བུ་ལ་བུ་མོའི་དུག་ལོག་རག་བུ་མོ་ལ་བུའི་དུག་ལོག་རག་བྱེད་དུས་ཙམ་པ་ཁ་ཤས་ལ་ཆེ་དྲགས་ཁ་ཤས་ལ་ཆུང་དྲགས། དེ་འདྲའི་གི་གནས་ཚུལ་དེ་འདྲའི་ཡང་བྱུང་བ་རེད། ཨ་ནི་ད་ངས་དེ་འདྲའི་ལོ་རྒྱུས་ཞུས་པ་ཡིན་ན། རྩ་བའི་ངའི་ཡུལ་མི་སློབ་ཕྲུག་ཚོ་ལ་བོད་སྐད་ཉན་ཡག་གི་བོད་སྐད་གསན་ཡག་གི་གོ་སྐབས་ཅིག་ཡོང་གི་རེད་བསམ་གྱི་འདུག་དེ་མཉམ་དུ་ད་ང་རང་ཚོ་ད་ལྟ་བོད་པ་བོད་སྐད་ཤེས་མཁན་ཚོ་ལ་ཨ་ནི་ང་ཚོའི་བོད་པའི་གཏམ་དཔེ་ཡོད་རེད་པ། སྐྱུར་མོ་གཅིག་དང་མ་འཕྲད་ན་མངར་མོ་ཚང་མ་ཅང་ཅང་ཡིན་ཟེར་ནས། ད་སྡུག་བསྔལ་ཅིག་སྔོན་མ་དཀའ་ངལ་ག་འདྲའི་འཕྲད་པ་རེད་ང་ཚོ་ལ། དེ་ཚོ་ཧ་མ་གོ་ན་ད་ལྟ་སྐྱིད་པོ་ཡིན་པ་དེ་རྩ་བ་ཉིད་ནས་མཁྱེན་གྱི་མ་རེད། Suffering is a yardstick with which you measure your happiness. འདི་ངའི་གཏམ་དཔེ་དགའ་ཤོས། My favorite proverb in Tibetan. སྐྱུར་མོ་གཅིག་དང་མ་འཕྲད་ན། མངར་མོ་ཚང་མ་ཅང་ཅང་ཡིན། ཟེར་ནས་དེ་འདྲ་སྔོན་མ་གི་དཀའ་ངལ་འདི་ཚོ་ད་ལྟ་གཞོན་སྐྱེས་ཚོས་ཕོ་གསར་མོ་གསར་ཚོས་མཁྱེན་པ་ཡིན་ན། ཨ་ནི་ད་ལྟ་སྐྱིད་པོ་ཡིན་པ་འདི་ཁོང་ཚོ་གཞི་ནས་མཁྱེན་གྱི་རེད་པ། དེ་འདྲ་བྱས་བྱས་ད་སྔོན་མ་ངས་གང་དྲན་པ་འདི་ཁྱེད་རང་ཚོ་ལ་ཞུས་པ་ཡིན། དེ་ནས་སང་ཉིན་གནངས་ཉིན་མུ་མཐུད་ནས་རྡོར་གླིང་དབུས་གཞུང་སློབ་གྲྭའི་ལོ་རྒྱུས་འདི་འདྲའི་མུ་མཐུད་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་དེ་བརྙན་ཐུང་འདི་གསན་གཟིགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་འདྲ་བྱས་བྱས་ད་ངས་ཀུན་སློང་འདི་འདི་རེད། ག་རེ་ཟ། བོད་ཡིག་བསླབ་ཡ། བོད་ཡིག་སྦྱང་ཚར་མཁན་ཚོ་ལ་ཡང་བོད་སྐད་ཉན་ཡག་གི་གོ་སྐབས། ཨ་ནི་བོད་སྐད་ཤེས་ཀྱི་ཡོད་ན་ཡང་ད་ཞེ་ས་དེ་འདྲའི་མ་མཁྱེན་པ་དེ་འདྲའི་ཡོད་ན། ཨ་ནི་ཞེ་ས་དེ་འདྲའི་ཡང་ཞེ་སའི་ཚིག་དེ་འདྲ་ལ་ཡང་གོམས་གཤིས་བཟོ་ཡ་ཕན་ཐོགས་ཀྱི་རེད་བསམ་བྱས། ངས་དེ་འདྲ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་དེ་འདྲའི་ད་གང་ཐུབ་ཐུབ་སོ་སོའི་སྐད་དང་ཡི་གེ་མི་ཉམས་གོང་འཕེལ་ཆེད་དུ། དྲ་རྒྱའི་ནང་ལ་ཡང་ནས་ཡང་དུ་ཡོང་བཞིན་པ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།